ཁྱིམ་ཚང་སློབ་གསོའི་ལེ་ཚན། ཁྱིམ་གྱི་སློབ་གསོ་དང་མི་རིགས། ཁྱིམ་གྱི་སློབ་གསོ་བཟང་ངན་ལས་ཁྱིམ་རྒྱུད་དང་མི་རྒྱུད་བཟང་ངན་ཆགས་བཞིན་ཡོད་ལ། ཁྱིམ་རྒྱུད་རེ་རེ་དང་མི་རྒྱུད་རེ་རེའི་བཟང་ངན་ནི་མི་རིགས་སྤྱིའི་མདུན་ལམ་དང་སྤུས་ཚད་ལ་རག་ལས་ཡོད་པ་རེད། གལ་ཏེ་དེ་རིང་གི་མི་རིགས་ཤིག་སྔོན་ཐོན་ཡིན་མིན་ལ་ཞིབ་བསྡུར་བྱེད་དགོས་ཚེ། མི་རིགས་དེའི་སྤྱིའི་སྤུས་ཚད་མཐོ་དམན་ཐག་གཅོད་བྱེད་དགོས་ལ། སང་ཉིན་མི་རིགས་ཤིག་སྔོན་ཐོན་ཡིན་མིན་ཚོད་དཔག་བྱེད་སྐབས། དེ་རིང་གི་སློབ་གསོ་དང་། ཡང་སྒོས་སུ་དེ་རིང་གི་ཁྱིམ་གྱི་སློབ་གསོ་གྲུབ་པ་བཟང་ངན་གྱི་ཐག་གཅོད་ཐུབ་ངེས་རེད། འཛམ་གླིང་སྟེང་མི་རིགས་590་ལྷག་ཡོད་པ་དེ་དག་འདས་པའི་ཁྱིམ་གྱི་སློབ་གསོའི་རྒྱབ་ལྗོངས་མི་འདྲ་བའི་དབང་གིས། དེ་རིང་གི་སྔོན་ཐོན་མི་རིགས་དང་། རྗེས་ལུས་མི་རིགས་ཞེས་པའི་བར་ཁྱད་བྱུང་ཡོད་ལ། སྔོན་ཐོན་དང་རྗེས་ལུས་ཀྱི་བར་ཁྱད་འདིས། རྗེས་ལུས་མི་རིགས་ཀྱི་འཕེལ་རྒྱས་ལ་ཤན་ཤུགས་ཐེབས་བཞིན་ཡོད་པ་མ་ཟད། ཚད་ངེས་ཅན་ཞིག་གི་སྟེང་ནས་བཤད་ན། སྔོན་ཐོན་མི་རིགས་ཀྱི་འཕེལ་རྒྱས་དང་། མི་རིགས་སོ་སོ་མཉམ་མཐུན་མཉམ་འཕེལ། མཉམ་འབྲེལ་མཉམ་གནས་ལ། དཀའ་ཁག་ངེས་ཅན་ཞིག་བཟོ་བཞིན་ཡོད་པས། རང་ཉིད་ཇི་ལྟར་རྗེས་ལུས་ཡིན་ན་སློབ་གསོ་ལ་དེ་ལྟར་གཙིགས་ཆེན་བྱེད་རྒྱུ་ནི། མི་རིགས་ཤིག་གི་འཕེལ་རྒྱས་ཀྱི་ཐབས་ཇུས་གལ་ཆེ་བ་ཞིག་རེད་སྙམ། སློབ་གསོ་ནི་ཕྱོགས་བསྡུས་སྒྱུ་རྩལ་ཞིག་ཡིན་པས། སློབ་གསོ་གཏོང་མཁན་གྱི་ཕ་མའི་ཤེས་བྱའི་ཆུ་ཚད་དང་སྤུས་ཚད། རྩལ་ནུས། བྱེད་ཐབས་སོགས་ལ་འབྲེལ་བ་དམ་པོ་ཡོད་པ་དང་། མཐར་གཏུགས་ནས་བཤད་ན། སློབ་གསོ་ནི་བརྩེ་སེམས་ཀྱི་སྒྱུ་རྩལ་ཞིག་ཡིན་པས། བྱིས་པ་ལ་བརྩེ་སེམས་ལྡན་པའི་ཕ་མ་ཡོད་ཚེ། སློབ་གསོ་སྒྱུ་རྩལ་པར་འགྱུར་བའི་རྨང་གཞིའི་ཆ་རྐྱེན་ཚང་ཡོད་པ་རེད། བྱིས་པ་སུ་ཞིག་ཡིན་ཡང་། ཡ་རབས་རྒྱུད་བཟང་གི་བྱིས་པ་ཞིག་བྱེད་ཆོག་ཆོག་ཡིན་མོད། གཙོ་བོ་ཕ་མ་ཡོད་ཚད་སློབ་གསོ་སྒྱུ་རྩལ་པ་ཞིག་ཏུ་འགྱུར་ཐུབ་མིན་ལ་རག་ལས་ཡོད། དེ་བས། དེ་རིང་གི་སློབ་གསོའི་སྒྱུ་རྩལ་པའི་ཕ་མ་རྣམས་ཀྱིས་བྱིས་པ་ནི་སང་ཉིན་གྱི་འཇོན་ཐང་མི་སྣ་དང་ཡ་རབས་ཀྱི་བྱིས་པ་ཡིན་ལ། དེ་ལས་ལྡོག་པའི་ཕ་མའི་བྱིས་པ་ནི་ནུས་མེད་དང་མ་རབས་ཀྱི་བྱིས་པ་ཡིན་ལ། དེ་ལས་ལྡོག་པའི་ཕ་མའི་བྱིས་པ་ནི་ནུས་མེད་དང་མ་རབས་ཀྱི་བྱིས་པའམ། ཕ་མ་ངན་པའི་བུ་ཕྲུག་ཡིན་ངེས་རེད། མི་རིགས་གང་ཞིག་ཡིན་ཡང་མི་རིགས་དེ་ལ་ཁྱིམ་གྱི་སློབ་གསོ་མི་ཤེས་པའི་ཕ་མ་ངན་པ་ཇི་ཙམ་མང་ན། བུ་ཕྲུག་ངན་པ་དེ་ཙམ་མང་ལ། ཕ་མ་ངན་པའི་བུ་ཕྲུག་ཅི་ཙམ་མང་ན་མི་རིགས་སྤྱིའི་སྤུས་ཚད་ལ་ཤན་ཤུགས་ཆེན་པོ་ཐེབས་ངེས་ཡིན་པས། ཁྱིམ་གྱི་སློབ་གསོ་ནི་མི་རེ་རེ་དང་ཁྱིམ་ཚང་རེ་རེའི་འཚོ་གནས་དང་མདུན་ལམ་ལ་འབྲེལ་བ་དམ་པོ་ཡོད་པ་མ་ཟད། མི་རིགས་འཕེལ་རྒྱས་ཀྱི་རྩ་བའི་ཐབས་ཇུས་གལ་ཆེན་ཞིག་ཀྱང་རེད་སྙམ། འོ་ན། དོན་དངོས་ལག་ལེན་གྱི་ཁྲོད་ནས་རིག་གནས་ཆུ་ཚད་ཞན་པའམ། ཐ་ན། ཡིག་རྨོངས་པའི་ཕ་མ་རེ་གཉིས་ཀྱིས་འཛམ་གླིང་རིམ་པའམ་རྒྱལ་ཁབ་རིམ་པའི་འཇོན་མི་སྐྱེད་སྲིང་བྱས་པའི་གནས་ཚུལ་འདི་ཇི་ལྟར་བྱུང་བ་ཡིན་ཟེར་ན། ཕ་མ་རྣམས་ཀྱི་སེམས་ཁར་གཞུང་དྲང་གི་གཤིས་ཀ་དང་། བབ་ཆགས་བརྟན་ལྷིང་གི་གོམས་སྲོལ། འགྲོགས་བདེ་གཤིབ་བདེའི་བྱེད་ཐབས། གནས་ལུགས་གོང་བཀུར་གྱི་མི་གཤིས། དཔའ་ཞིང་ལས་ལ་བརྩོན་པའི་སྙིང་སྟོབས་དང་སྤྱོད་ལམ། སྐད་ཆ་རེ་རེ་ནི་བྱིས་པའི་མ་དཔེ་རེ་རེ་དང་། ཡར་སྐུལ་ཞིག་ཏུ་འགྱུར་ཐུབ་ཚེ། ཕ་མ་དེ་དག་ལ་ཕྱིའི་རིག་གནས་ཀྱི་ཆུ་ཚད་མཐོ་པོ་མེད་ཀྱང་། ནང་བྱིས་པ་སྐྱོང་ཐབས་ཀྱི་སེམས་རྒྱ་དང་སྒྱུ་རྩལ་ཕུན་སུམ་ཚོགས་པ་ཞིག་ཡོད་པས། ཕ་མ་དེ་དག་ནི་དོན་གྱི་སློབ་གསོ་སྒྱུ་རྩལ་པའི་བྱིས་པ་སྐྱོང་ཤེས་པའི་ཕ་མ་ཕྱུག་པོ་དང་། ཕ་མ་མཁས་པའམ་ངོ་མ་དྲིན་ཆེན་གྱི་ཕ་མ་ཤ་སྟག་རེད། ཚད་ངེས་ཅན་ཞིག་གི་ཐད་ནས་བཤད་ན། མི་རིགས་ཤིག་གི་དར་རྒུད་ནི། ཕ་མ་ཕྱུག་པོའི་སྤྱི་གྲངས་ཀྱིས་ཐག་གཅོད་བཞིན་ཡོད། དེ་བས་ཀྱང་སློབ་གསོའི་སྒྱུ་རྩལ་པའི་ཨ་མའི་སྤྱི་གྲངས་ཀྱིས་ཐག་གཅོད་བཞིན་ཡོད། དེ་བས་སློབ་གསོ་ནི་བྱིས་པ་ནས་འགོ་རྩོམ་དགོས་པ་མ་ཟད། ཕ་མ་ནས་འགོ་རྩོམ་དགོས་པ་དང་། ཤན་ཤུགས་ཐེབས་ཚད་མཐོ་བའི་ཨ་མའི་སློབ་གསོ་ནས་འགོ་རྩོམ་དགོས་པ་རེད་སྙམ། སྤྱིར་ཁྱིམ་གྱི་སློབ་གསོ་དང་མི་རྒྱུད་ཀྱི་ཐད་ནས་ཚང་མ་མཉམ་འཇོག་བྱས་མ་བྱས་ཀྱི་དབང་གིས། རབ་རིབ་སབ་སིབ་ཏུ་གྱུར་པའི་རྨོངས་ཁུལ་མི་ཉུང་བ་ཞིག་ཡོད་མོད། མདོར་བསྡུས་ན། མི་རྒྱུད་དང་ཁྱིམ་རྒྱུད་བཟང་ངན་གྱི་གནད་དོན་ནི། འདས་པའི་ཁྱིམ་ཚང་རེ་རེའི་སློབ་གསོ་བཟང་ངན་གྱི་མཇུག་འབྲས། ད་ལྟའི་ཁྱིམ་རྒྱུད་དེ་དང་དེའི་སྟེང་དུ་སྨིན་པའི་བརྡ་རྟགས་ཧ་ཅང་གསལ་པོ་ཞིག་ཡིན་པས། ཚང་མས་གང་མྱུར་གྱི་སྒོ་ནས་ཁྱིམ་གྱི་སློབ་གསོ་ལེགས་བཅོས་བྱ་རྒྱུ་ནི། ཁ་ཚ་དགོས་གཏུགས་ཀྱི་གནད་དོན་ཞིག་ཏུ་གྱུར་ཡོད་ན་ཡང་། སྤྱི་ཚོགས་སྟེང་ན་ཁྱིམ་ཚང་དེ་བས་མང་པོ་ཞིག་གིས། ད་ལྟ་ད་དུང་དེ་ལས་ལྡོག་སྟེ། ཕ་རུས་དཀར་པོ་དུང་འདྲ་འདྲ། མ་རྒྱུད་སེར་པོ་གསེར་འདྲ་འདྲ་ཞེས་ལྷན་སྐྱེས་ཀྱི་རུས་རྒྱུད་གནད་དོན་ཞིག་ལ་ངོས་འཛིན་བྱེད་བཞིན་ཡོད་ན་ཡང་། དོན་གྱིས་མི་སུ་ཞིག་ཡིན་རུང་ ཁྱིམ་གྱི་སློབ་གསོར་གཙིགས་ཆེན་བྱས་ཚེ། ཚང་མ་ཕ་རུས་དཀར་པོ་དུང་འདྲ་འདྲ་དང་། མ་རྒྱུད་སེར་པོ་གསེར་འདྲ་འདྲ་འགྱུར་ཆོག་ཆོག་ཡིན་པ་དང་། ཁ་ཅིག་གིས་ངའི་བྱིས་པར་ཇི་ལྟར་བྱས་ཀྱང་རེ་བ་མེད་སྙམ་སྟེ་ཡིད་ཐང་ཆད་པ་ལས། སློབ་གསོ་གཏོང་ཐབས་འགྲིག་ན། བྱིས་པ་མ་རབས་དེ་ཡང་ཡ་རབས་སུ་འགྱུར་ཐུབ་པ་དེའི་ཐད་ལ་ཧུར་བརྩོན་བྱེད་ཐུབ་ཀྱིན་མེད། ཡང་མི་དེ་བས་མང་པོ་ཞིག་གིས་སློབ་གྲྭའི་སློབ་གསོས་ཁྱིམ་གྱི་སློབ་གསོའི་ཚད་བྱེད་མི་ཐུབ་ལ། ཁྱིམ་གྱི་སློབ་གསོས་སློབ་གྲྭའི་སློབ་གསོའི་ཚབ་བྱེད་མི་ཐུབ་པའི་གནས་ལུགས་ངོ་མར་ངོས་འཛིན་བྱས་པ་ཤིན་ཏུ་མི་འདང་བར། བྱིས་པའི་ཤེས་ནུས་རྩལ་གསུམ་གྱི་རེ་བ་ཡོད་ཚད་སློབ་གྲྭའི་སློབ་གསོ་ཁོ་ནར་བཅོལ་བ་སོགས་ཀྱི་གནད་དོན་མང་པོ་ཡོད་པས། ཚང་མས་བསམ་གཞིག་དང་གཙིགས་ཆེན་བྱེད་རྒྱུ་ཧ་ཅང་གལ་ཆེ་བ་རེད།